ཤིས་བདེ་ལེགས། དེ་རིང་ངས་ཞའོ་མི་གི་LED light སྐོར་ལ་ངོ་སྤྲོད་བྱེད་ཡས་ཡིན། LED light དེ་ཡག་པོ་ཞེ་དྲག་ཞིག་འདུག་དེ་དཔེ་ཁོ་རང་གསལ་པོ་བྱས་ནས་ཕན་ཐོགས་པོ་ཞེ་པོ་ཞིག་འདུག་ངས་འདི་ཁ་སང་དེང་ཡོད་ལ་ངས་ཟླ་བ་ཁ་ཤས་ཤིག་བེད་སྤྱོད་བཏང་ཡིན། ཨ་ནི་ཕན་ཐོགས་པོ་ཡོད་ཙང་ཨ་ནི་དེ་ཅིག་ངོ་སྤྲོད་བྱས་ན་ཡག་པོ་འདུག་དྲན་སོང་ར། ཨ་ནི་འདི་ངས་འདི་LED light གཉིས་མངགས་ཡོད། འདི་འདྲ་ཞིག་འདུག་ཚོན་ཁྲ་གཉིས་སླེབས་འདུག་འདི་ལ། ཚོན་ཁྲ་སྔོན་པོ་ཞིག་དང་ཨ་ནི་དཀར་པོ་ཞིག་སླེབས་འདུག་50%་གློག་སེར་བཏང་བཞག་ཁོང་ཚོས་ཀྱི་འདི་ནང་ལ། ཨ་ནི་ཐོན་གསར་པ་དང་རྙིང་པ་ལ་ཁོང་ཚོས་ཀྱི་ཁྱད་པར་ག་རེ་འདུག་རྙིང་པ་དེ་གཟིགས་པ་ཡིན་ན་དེ་འདྲ་ཞིག་རེད། རྙིང་པ་དེ་དེ་རེད། རྙིང་པ་དེ་ཆུང་བ་འདུག་ད་ཐོན་གསར་པ་དེ་འདྲ་ཁོང་ཚོས་ཀྱི་ཨ་ནི་LED ཤུགས་ཆེ་རུ་བཏང་དང་ཨ་ནི་མང་རུ་བཟོས་ཡོད་ས་རེད་དེ་ནང་ལ། ཨ་ནི་དེ་ལ་དམིགས་བསལ་བྱས་ད་ཁོང་ཚོས་ཀྱི་དེ་ནང་གློག་གསལ་དང་སྤར་ཡས་དེ་དེ་ད་གཅིག་མནན་པ་ཡིན་ན་འབར་གྱི་འདུག་ཨ་ནི་མནན་ནས་ཞུ་བ་ཡིན་ན་ཨ་ནི་དེ་ཁོ་རང་ཤི་འགྲོ་གི་འདུག་གློག་འོ་འདི་དམིགས་བསལ་ཡག་པོ་བཟོས་བཞག་ཁོང་ཚོས་ཀྱི་ཨ་ནི་དཔེ་ཁོ་རང་སྙན་པོ་ཞེ་པོ་འདུག་འགྱིག་དེ། ཚོན་ཁྲ་དཀར་པོ་གཟིགས་པ་ཡིན་ན་དེ་འདྲ་ཞིག་རེད་ཤག་དེ་འདི་གསར་པ་དང་རྙིང་པ་ལ་དེ་ཐོན་རྙིང་པ་དེ་རེད། དེ་གསར་པ་དེ་རེད། 2016་ལོ་གི་LED light རེད་དེ། འདི་ན་གཅིག་དེ་རེད། དེ་རྫུན་མ་དེ་རེད། རྫུན་མ་དེ་གློག་ཤུགས་གསལ་པོ་ཞེ་དྲག་མི་འདུག་ད་དེ་དངོས་གནས་ད་རྩིས་གཞི། ངས་དེ་ད་mi.com ད་ཞའོ་མི་གི་ཝེབ་སའིཊ་ཁོ་རང་དྲ་རྒྱ་ཁོ་རང་ནས་མངགས་ཡིན། དེ་ངོ་ཚ་གློག་གི་འདི་གཟིགས་པ་ཡིན་ན། འདི་མནན་པ་ཡིན་ན་གློག་འབར་གི་དང་། དེ་མནན་དགོས་ཞུ་ན་ཤི་འགྲོ་གི་འདུག་འོ་འདྲ་ཞིག་རེད་ཤག་ད་འདི་ཐོན་གསར་པ་རེད། ཐོན་གསར་པ་དེ་ནང་ད་དེ་འདྲ་ཞིག་ཁོང་ཚོ་དམིགས་བསལ་འདྲ་ཞིག་བཟོས་ཤག་སྔོན་མ་དེ་ན་ཡོད་མ་རེད། དེ་2015་གི་དེ་ལ་ཐོན་དེ་ལ་ཡོད་མ་རེད། ད་ལྟ་2016་ནང་ལ་ཁོང་ཚོས་ཆེར་བཞུར་བཏང་ཤག་གཅིག་གཉིས་གསུམ་བཞི། ཨ་ནི་ཁོང་ཚོས་ཡག་པོ་ཞིག་བཟོས་ཤག་ཡག་པོ་འདུག་སྒོར་མོ་249་ལ་ཨ་ནི་གློག་དེ་ཚོ་ཡག་པོ་འདུག་ཨ་ནི་འདི་ག་ལ་མེ་ཞེ་དྲག་ཟ་གི་མི་འདུག་དེ་གི་མཚན་མཚན་གང་སྤར་ཡིན་ན་བེ་ཊི་རི་ཡག་ཐག་ཆོད་འདང་གི་འདུག་བེ་ཊི་རི་དེ་འདྲ་ཞིག་ནང་ལ། གློག་དེ་གི་ཤུགས་ཆེ་ལོས་དེ་གཟིགས་པ་ཡིན་ན་དེ་འདྲ་ཞིག་འདུག་ང་ཚོ་ཐོན་གསར་པ་དེ་གློག་གསར་པ་དེ་འདྲ་འདུག་ཨ་ནི་འདི་ཐོན་རྙིང་པ་དེ་རེད། འདི་ཡང་ད་MI གི་LED light རྫུན་མ་དེ་རེད། འོ་འདི་གློག་དཔེ་ཤུགས་ཆུང་བ་འདུག་དེ། གློག་དཀར་པོ་རེད་ཤག་གཞན་པ་དེ་གློག་སེར་པོ་རེད་ཤག་ད་MI རང་གི་གློག་སེར་པོ་ཡོང་གི་དོན་དག་དེ་ག་རེ་ཟེར་ན་མིག་ལ་མ་གནོད་པའི་ཆེད་དུ་རེད་ཤག་ངོ་སྤྲོད་འདི་ཙམ་ཡིན། ཨ་ནི་ད་ཞའོ་མི་གི་LED light དེ་སྒོར་མོ་249་བྱས། ཨ་ནི་50%་ད་ཁོང་ཚོ་གི་གློག་གི་འོད་དེ་ཨ་ནི་ཤུགས་ཆེ་རུ་བཏང་ཡོད་ཟེར་གྱི་འདུག་ར། ད་ཐོན་རྙིང་པ་ལས། ཨ་ནི་ཁྱད་པར་དེ་འདྲ་འདྲ་ཞིག་འདུག་ཨ་ནི་དེ་འདྲ་ཞིག་ཡིན། ཨ་ནི་དེ་ཉོ་ཐུབ་ན་ཡག་པོ་འདུག་ཕན་ཐོགས་པོ་ཞེ་པོ་ཞིག་འདུག་ང་རང་དེ་ད་ཞའོ་མི་གི་ད་མོ་བཱིལ་དང་དེ་འདྲའི་རིགས་ལ་ཨ་ནི་ངས་རྐང་འཛིན་ངོ་སྤྲོད་བྱེད་དགོས་དོན་དག་ག་ཡིན་ཟེར་ན་ཁོ་རང་གོང་ཁེ་པོ་བྱས། ཨ་ནི་མི་ལ་དཔེ་ཕན་ཐོགས་པོ་ཡག་པོ་འདུག་མི་ལ། ཞའོ་མི་གི་LED light སྐོར་ལ་ངོ་སྤྲོད་འདི་ཙམ་ཡིན། ཨ་ནི་བརྙན་འཕྲིན་འདི་ཨ་ནི་ཐུགས་ལ་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་མི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ཤེར་བྱེད་རོགས་གྱིས། འདི་སྐོར་ལ་ཡིན་གཅིག་མིན་གཅིག་ངོ་སྤྲོད་བྱེད་རོགས་གྱིས། གཞན་པ་ལ་ཕན་ཐོགས་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་ཙམ་ཡིན། ཨ་ནི་བོད་རྒྱལ་ལོ། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།